ཧ་ལོ། འཛམ་གླིང་ས་གནས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ཡང་སྦེལ་ཀོབ་ཅིག་སླེབས་བསྡད་ཡོད་དེ། ཨ་ནི་ཕར་ཕྱི་རྒྱལ་ལ་བཏང་ཡ་ཡིན། ཅ་ལག་དེ་ཕྱིར་བ། ཨ་ནི་ཅ་ལག་ཁ་ཤས་ཤིག་ཉོ་ག་སླེབས་ཡིན་དེ་ལ། ད་ང་ཚོ་ལོག་ཌའུན་ཆགས་ནས་ཕལ་ཆེར་ཕལ་ཆེར་ད་ལོ་གཉིས་པ་འགྲོ་བསྡད་ཤག་རེད་བ། འདི་སྔོན་ནས་རྒྱུན་རིང་པོ་ཞིག་འགྲོ་ཡ་རེད་མ་ཟད། ད་ལོ་གཅིག་དང་ཟླ་བ་བདུན་རྗེས་ལ་ཨ་ནི་སྦེལ་ཀོབ་ཅིག་བསྡད་ཆགས་རེད། ད་སྦེལ་ཀོབ་དེ་རིང་ལོ་གཅིག་དང་ཟླ་བ་བདུན་རྗེས་ལ་ད་རེད། གཞི་ནས་མཐོང་སོང་སྦེལ་ཀོབ་ད། སྤྱིར་བཏང་ཧུན་སུར་ད་ད་ལྟ་ལོག་ཌའུན་འགྲོ་རེད། ད་དེ་ཁ་རས་གཉིས་གཉིས་གྱོན། སེ་ནི་ཊའི་ཛི་བྱེད་ཀྱི་བྱེད་ཀྱི་བེད་ཁོ་རང་ཧ་ག་ས་ལྟོ་རས་འདི་ལ། སེབ་ལོན་གྱི་ཅིག་ལྟོ་རས་འདུག་ད་ངའི་མིང་གི་སེ་ནི་ཊའི་ཛར། གཏོར་གཏོར་བ་ཆུ་ཆུ་བ་འགྲོ་བསྡད་འོ་འདུག་ད་དེ། ད་ཡིན་ནའི་དེ་མ་ལས་རང་ལས་རེད་ཤག་ཕ་ནས། ཨ་ནི་ཕི་རི་ཊི་བེཊ་བྲིས་ཡོད་ད། ཊི་བེཊ་བྲིས་ཡོད་ད། སེབ་ཊི་བེཊ་ལབ་ཡ་དེ་འདྲས། དུག་ལོག་འདི་ཚོ་ཚང་མ་ཡེ་ཤེས་ཧའུ་སི་ལ་ཡག་ཤོས་རག་གི་རེད་ལབ་ཀྱི་འདུག་ཨ། འདི་ང་འདི་ཉོ་ག་སླེབས་བསྡད་དེ་རིང་། ཨོ་ད་དུག་ལོག་བདམས་ཁག་པོ་ཞིག་འདུག་མི་དུག་ལོག་ཉོ་ཡ་ང་ན་ལྟ་ཡོང་གི་མི་འདུག་དེ་ངས་དེ་ཨ་དེན་གོ་དེ་གོ་མ་ཡིན་དེ་ཚོང་པ་རྒྱ་ལས་ལྔ་བ་60་དེ་ཡོད་ན་དེ་མེད་ལ་འདུག་བདམས་བཞིན་ད། འདི་ངས་ལ་དེ་མེད་ལ་དེ་མེད་དེ་ཁེས་ད་དེ་ཁེས་སོ། ད་འདི་གཉིས་ཆ་ཉོས་བཞག་ཡིན་དེ། ད་དུག་ལོག་ཉོ་མ་ཤེས་ན་ཨ་དེན་གོ་དེ་རྒྱ་ན་ཡག་ཤོས་འདུག་ཕ་ཀུ་རེ་རེད་བ། འདི་དུག་ལོག་འདི་འདྲ་འདུག་ང་རང་ཚོ་ཐུན་མོང་མ་ཡིན་པའི་བོད་ཀྱི་ལྕགས་དར་དེ་ཚོ་ཚང་མ་འདུག་དེ་ལ། ཨ་ནི་རྒྱ་ནག་ལྕགས་རི་རྒྱ་ཇོ་འདྲ་བོ་འདི་འདྲ། འདུག་སེ་ནི། ཊི་ཤར་ཊི་དང་བོད་པའི་གི་ཡི་གེ་བྲིས་རྒྱུ་འདི་འདྲ་མང་པོ་འདུག་དེ་ལ། དེ་ནི་མ་བོད་སོག་འོན་ཇུ་དང་འདི་བྱས། འདུག་སེ་ད་ཕྱུ་པ་བྱས། དེ་ནི་མ་ཅ་ལག་མང་པོ་ཞིག་འདུག་ནང་ཌེ་ཀོ་རེ་ཤན་བྱས་ཡ་གི། ཀོཊ་ཟེར་རྒྱུ་འདི་འདུག་ཐང་ག་ཨེ་འདྲས་ཀྱི་འདུག་བོད་པའི་གི་རི་མོ་རྒྱག་བཞག་རྒྱུ་དར་ཆ་རྒྱག་བཞག་རྒྱུ་ཇོ་ལགས་འདི་འདྲས་མང་པོ་འདུག་ཞུ་ཡ་ཡིན་འདུག་ཨོ་ད་ཁ་ལག་ཅིག་ཟ་བསྡད་ཡོད། ད་སྦེལ་ཀོབ་འདི་ཚུར་སླེབས་ཚར་ཡིན་པ་དེ། ཅི་ཀེན་མ་ས་ལ་ཅིག་ང་ཡིན་རོ། འདི་སའུཐ་གི་ཀེ་ར་ལ་པ་རོན་ཊ་བྱས། འདི་ཅཊ་ནི་འདུག་འདི་ཁར་ཟ་ད་འདི་ལ་ཧ་ལ་རིང་རའི་ཏ་རེད་ཤག